བཀྲ་ཤིས་བདེ་ལེགས་ཚང་མ་ལོ། Welcome back to my channel. ཚང་མ་ལོ་བདེ་པོ་ཡིན་ཤག་རེད། ང་ཡི་བདེ་པོ་བདེ་རྐྱང་ཡིན། ད་གནམ་གཤིས་ཡག་དྲགས་འདུག་ད་ད་ལྟ་ང་བརྙན་ཐུང་འདི་མ་གཏོང་སྔོན་ལ་མ་སྟོན་སྔོན་ལ་ཡ། ཨ་ནི་འདི་ལབ་དགོས་བསམ་སྐད་ཆ་ཁ་ཤས་ཤིག་ར། ཁ་སང་ནི་ང་བརྙན་ཐུང་མང་པོ་ཅིག་ལེན་བཞག་ཡོད། བླུག་ཡ་ད་མང་པོ་ཡོད་ད། ཨ་ནི་རྐང་བཙུགས་ནི་ངས་བླུགས་མེད། ག་ཅི་ལབ་པ་ཡིན་ན། ད་ཡུ་ཊུབ་ནམ་རྒྱུན་ནས་ད་བརྙན་ཐུང་ལྟ་བསྡད་མཁན་དེ་ཚོ་ཡིན་ན་ཧ་གོ་རྒྱུ་ཡོད་ར། དེང་སང་ཡུ་ཊུབ་པར་གྱི་བརྙན་ཐུང་མང་ཆེ་ཨོ་ཌི་ཡོ་ཌབ་ཆགས་ནས་སྐད་དེ་མེད་པ་འདྲ་ཆགས་འདུག་ཡ། ཨ་ནི་ངས་བྱས་འོ་དེ་ཁ་སང་བརྙན་ཐུང་གཉིས་འདྲ་བོ་ཅིག་དེ་འདྲ་འདྲ་བོ་ཆགས། གཞན་པ་བརྙན་ཐུང་འདི་འདྲ་ཡག་པོ་བཟོས་ཡོད་ད་ར། ཨ་མི་ལ་ཡིན་ནས་མི་ཡིན་ནས་ཉིན་བྱེད་ཐད་ཀར་འབྲེལ་བ་བྱེད་ཀྱི་འདུག་སྐད་ཐོན་གྱི་མི་འདུག་ག་འདྲ་བྱེད་དགོས་རེད་ལབ་ནི་འདི་འདྲ་འདི་འདྲ་བྱེད་དགོས་ལ། ཁ་ཤས་འགོ་ཚུགས་འདུག་ཁ་ཤས་འགོ་ཚུགས་མ་ར། ཨ་ནི་ཉིན་བྱེད་ཁོ་རང་ཚོ་ལྟ་མཁན་ལ་ཡ་ཅག་ཚིམ་པོ་རེད་ཤག་ང་རང་ལ་ཡིན་ནས། ད་ངས་རྐང་བཙུགས་ནས་ཨེ་འདྲ་སྐད་མེད་པ་འདྲ་བཟོ་གི་མ་རེད་ཡ། ཁ་ཤས་ཀྱི་སེམས་པ་ལ་ཡང་རྐང་བཙུགས་ནས་ཨེ་འདྲ་འདྲ་ཞིག་བཟོས་རེད་འདྲ་ཅིག་ཡ་བསམ་གྱི་ཡོད་ས་རེད། ཁ་ཤས་འགོ་ཚུགས་མ་ར་ཉིན་བྱེད། ཨ་ནི་འོ་དེ་ད་ད་ལྟ་ངས་སེ་ཊིང་ཚང་མ་འགྲིག་ཚར་ཡིན་ར། ཕལ་ཆེར་ད་བི་ཌི་ཡོ་དེ་བླུགས་ནས་ད་བརྒྱ་ཆ་100་ནས་100་ད་སྐད་ཡོང་བའི་ད་ང་རང་རེ་བ་འདྲ་བོ་ཞུས། ད་སེ་ཊིང་གཅིག་འགྲིག་གི་འགྲིག་ཡོད། འོ་ནི་བཞིན་ད་ད་རིང་སྐད་སླེབས་ཀྱི་ཡོད་ཙང་ཨ་ནི་ངས་ད་བརྙན་ཐུང་སྔོན་མ་ལེན་བཞག་རྒྱུ་དེ་ད་རིང་བླུགས་ཡ་ཡིན། ཨ་ནི་ད་རིང་གི་བརྙན་ཐུང་དེ་ག་རེ་ཆགས་ཀྱི་ཡོད་ལབ་པ་ཡིན་ན། ཁ་སང་ང་ཚོ་ཕ་ཡུལ་གཅིག་པ་དགེ་བཤེས་ལགས་ཀྱིས་ད་རྡ་རམ་ས་ལ་ལ་བསྡད་མཁན་ཡིན་ན་ཧ་གོ་གི་མེད་པ་ཡིན་ན་ར། ཨ་ནི་རྡ་ཤོད་ལ་ད་ལྟ་རྩམ་པ་འཐག་ས་ཅིག་ཡོད། རྩམ་པ་ཉོ་ས་རྩམ་པ་འཐག་འོ་འདི་ལམ་ཁ་ལ་ཡ་ཨ་ནི་ང་ཚོ་བོད་ཀྱི་བཟོ་རིག་ལུགས་ཟུང་སྨན་བཅོས་ཁང་ལབ་ནས་སྨན་ཁང་གསར་པ་ཅིག་བཙུགས་ཡོད་ར། འོ་འདི་དབུ་བརྙེས་པའི་དུས་ཆེན་ཅིག་འཁེལ་གྱི་ཡོད་རེད། ཨ་ནི་ཞོར་ལ་ཡ་ཨ་ནི་འོ་འདི་སྨན་ཁང་གིས་ག་རེ་བྱས་རེད་ཤག་ལབ་པ་ན། བྱམས་བརྩེ་ཁ་ཡོད་ལག་ཡོད་ཀྱི་ད་སྤྱི་ཚོགས་ལ་ཞབས་ཕྱི་ཞུ་མཁན་དང་ད་དེ་འདྲ་ཡོད་ར། ཁོང་ཚོ་ལ་ཡ་ཨ་ནི་གཟེངས་རྟགས་ཕུལ་ཡ་རེད་ཤག་འོ་འདི་སྒང་ལ་ཡ་བརྙན་ཐུང་ཡིན། ཨ་ནི་ད་ང་ཚང་མ་བཤད་མེད་ར། ཡང་གཞན་པ་བརྙན་ཐུང་ལྟ་ན་བྲོ་བ་ཡོད་མ་རེད། ཨ་ནི་ག་རེ་ཞུ་དགོས་བསམ་སོང་ན། གལ་སྲིད་བརྙན་ཐུང་ནི་བརྒྱུད་ནས་ར། བརྙན་ཐུང་འདི་བརྒྱུད་ནས་ཨ་ནི་ཁྱེད་རང་ཚོ་དངོས་གནས་སེམས་པ་ལ་ཡ་ཚོར་བ་ཤུགས་ཆེན་པོ་ཅིག་ཚོར་བ་ཤུགས་ཆེན་པོ་ཅིག་སླེབས། སེམས་འགུལ་ཐེབས་ཀྱི་དེ་འདྲ་འདྲ་བོ་ཞིག་ཡོང་གི་རེད་བསམ་གྱི་འདུག་ར། ཡིན་ཅེ་ཁ་ཤས་འདྲ་བོ་བྱས་ན་ད་ག་ལབ་ར། རྐང་བཙུགས་ད་སྟོན་གྱི་ཡོད་མ་རེད། ད་ཁ་ཤས་ཀྱིས་དགེ་བའི་ལས་ཀ་བྱེད་ཀྱི་ཡོད་ནའི། བྱམས་དང་སྙིང་རྗེ་གི་སེམས་ཅན་ལ་དེ་འདྲ་ག་རེ་ཡག་པོ་ལས་ཀ་བྱེད་ཀྱི་ཡོད་ནའི། བརྙན་ཐུང་བརྒྱུད་ནས་ད་རྐང་བཙུགས་ད་སྟོན་གྱི་ཡོད་མ་རེད། ཁ་ཤས་ཡང་བརྙན་ཐུང་འདྲ་བོ་བཟོ་ཡ་དགའ་བོ་ཡོད། དེ་འདྲ་འདྲ་བོ་བྱེད་ཀྱི་ད་ཡག་པོ་རེད། འདི་བརྒྱུད་ནས་ང་ཚོ་ལ་ཡ་འདི་ཆགས་ཀྱི་ར། ཨིན་སི་པ་ཡར་ཆགས་ཀྱི་ར་ཡ། སོ་སོ་གི་ད་སེམས་པ་ལ་ཨོ་དེ་འདྲ་འདྲ་བོ་ཞིག་བྱེད་ན་ཡག་པོ་འདུག་ལབ་ནས་སོ་སོ་ལ་ཡ་ག་ལབ་ར། ད་ཡིད་དབང་འཕྲོག་ཡ་འདྲ་འདྲ་བོ་ཆགས་ཀྱི་ར། ཡིད་དབང་འཕྲོག་ཡ་མ་ད་སོ་སོ་གི་འདོད་པ་སླེབས་འདྲ་བོ་ཞིག་ཡོད་ར། ད་ད་ལྟ་བརྙན་ཐུང་དེ་ལ་ག་རེ་ལབ་ན་ར། ཨ་ནི་འོ་དེ་འདྲའི་གི་ད་མི་སྣ་ཁ་ཤས་ཅིག་ལ་ཡ་ཨ་ནི་གཟེངས་རྟགས་ཕུལ་ཡོད་རེད་ར། ཨ་ནི་ད་ཁོ་རང་ཚོ་གི་ད་ཁྱོད་རང་བརྙན་ཐུང་ལྟ་ན་དངོས་གནས་ཚོར་བ་ལ་སེམས་པ་ལ་ཡ་ཚོར་བ་ཤུགས་ཆེན་པོ་ཅིག་དང་སེམས་འགུལ་ཐེབས་ཀྱི་ད་ཕན་ཐོགས་པོ་འདྲ་བོ་ཅིག་བྱུང་གི་རེད་བསམ་གྱི་འདུག་སོང་ཙང་སྐུ་མཁྱེན་བརྙན་ཐུང་གང་ཡག་པོ་ཞིག་ནས་གཟིགས་རོགས་གནང་། མཐའ་མ་བར་དུ། ལགས་སོ། བུ་ཆུང་། བུ་ཆུང་དེ་ཤེས་ད། དེ་ཤེས་ད། ཁྱེད་རང་སྐད་ཆ་དྲི་ན་འོང་ཕེ་དང་མ་མ་བུ་ཆུང་དེ་ཤེས་ད། དེ་ཤེས་ད། དེ་ཤེས་ད། ཡ་ཨོ་ཡ། དེ་ཚོ་ལ་བྱམས་དང་སྙིང་རྗེ་སྒོམ་རེད། ཚང་མ་གཅིག་པ་རེད། སེམས་ཅན་འབུ་སྲིན་ཡིན་ནའི་རེད། ཁྱི་ཡིན་ནའི་རེད། མི་ཡིན་ནའི། བདེ་བ་འདོད་མཁན་སྡུག་བསྔལ་མི་འདོད་མཁན། ཨོ་དེ་འདྲ་རེད་ལ། ཨ་ནི་རིན་པོ་ཆེ་ལ་དམིགས་བསལ་གྱི་ཐུགས་རྗེ་གནང་ཞུ་ཡ་ཡིན། དངོས་གནས། ང་ལ་ལན་བྱེད་རོགས་ད་ལབ་ཡ་ཡིན། ཨ་ནི་ང་ལ་ལན་བྱེད་ར། ཨ་ནི་ཊི་བེཊ་ཆེ་རི་ཊི་ཡིན་ནའི་རེད། དྷ་རམ་ས་ལ་ཨེ་ནི་མལ་རེ་སི་ཀིའུ་ཡིན་ནའི་རེད། ཁོང་ཚོ་ལ་ཨ་ནི་ཁྱེད་གཤག་བཅོས་བཏང་རོགས་ད་ལབ་ཡ་ཡིན། What's your advice for the other people? ངའི་དེ་ངའི་གཅིག་གཉིས་ཤིག་ལྷག་ཡོད་རེད། དེ་ཚོ་ང་ཚོ་གཅིག་གི་སྤྱི་ཚོགས་ནང་ལ་གཅིག་ཡོངས་སུ་མ་གྲགས་པའི་གནས་སྟངས་ཤིག་ཡིན་དུས་ལ། ད་ང་ཚོ་གི་དམིགས་ཡུལ་འདྲ་པོ་དེ་ག་རེ་རེད་ཟེར་ཞུས་ཡོང་དུས། སྤྱི་ཚོགས། Our chief guest to kindly present the award. Each recipient will receive a certificate of honor and a recognition grant of 50,000 as a token of our admiration for their unwavering dedication to protecting vulnerable animals. Rinpoche. you. ད་དེ་རིང་ག་རེ་ཟེར། ད་བོད་ཀྱི་གསོ་རིག་སྨན་བཅོས་ལུགས་སྲོལ་ག་རེ་ཟེར། བོད་ཀྱི་ལུགས་སྲོལ་སྨན་བཅོས་ཁང་གི་ཨ་ནི་དེ་འདྲ་བྱས་ནས་ད་རེས་གཟེངས་རྟགས་དེ་ཚོ་འབུལ་གྱི་ཡོད་དུས་ཙམ་པ་ལ་ཨ་ནི་སོ་སོ་ངོས་ནས་ཞེ་དྲག་དགའ་པོ་བྱུང་། ཨ་ནི་ད་ད་རེས་དངོས་གནས་དྲང་གནས་བྱས་ནས་དེ་འདྲའི་གི་བྱམས་བརྩེ་གི་ཐོག་ནས་འདི་འདྲའི་ཅིག་སེམས་ཅན་ཉམ་ཐག་པ་དེ་འདྲ་ལ་མི་ད་རེས་ང་ཚོ་ད་བོད་ཀྱི་གསོ་རིག་སྨན་བཅོས་ཁང་ཟེར་དེ་ད་གསར་འཛུགས་བྱས་ནས་ལོ་གཅིག་འཁོར་ཡག་གི་དུས་སུ་ཉི་མ་འདྲ་བོ་ཅིག་དུ་ཆགས་བསྡད་ཡོད་ས་རེད། དེ་འདྲའི་དུས་ཙམ་པ་ལོ་གཅིག་གི་རིང་ལ་ཨ་ནི་སྤྱི་ཚོགས་འདི་ནང་ལ་ཨ་ནི་ཕན་ཐོགས་ཡོད་པའི་ལས་ཀ་མང་པོ་ཞིག་བྱས་ནས་སྤྱི་ཚོགས་ནང་ཕན་ཐོགས་ཆེན་པོ་ཞིག་ལ་བྱུང་གི་ཡོད་ས་རེད། དེ་འདྲའི་དུས་ཙམ་པ་ལ་ཞེ་དྲག་ཡག་པོ་རེད་ཟེར་ནས་སོ་སོ་བསམ་གྱི་ཡོད། ཨ་ནི་དེ་འདྲའི་ཡིན་ཙམ་པ་ལ་ཨ་ནི་ད་མ་འོངས་པ་ན་ཡང་མུ་མཐུད་ནས་ཨ་ནི་དེ་འདྲའི་གི་ད་སྨན་བཅོས་ཁང་འདི་ཉིད་ཀྱི་ཨ་ནི་ཅིག་གང་འདྲ་མང་འདྲ་ཅིག་ད་གཞན་ཕན་གྱི་བློ་དེ་གཙོ་བོ་བཟུང་བྱས་ནས་ཨ་ནི་ད་ག་དུས་ཡིན་ན་གི་ཅིག་ག་ལ་འོ་ད་ཁྲིམས་དང་མཐུན་པ་ཨ་ནི་ཅིག་སྒྲིག་གཞི་ཡོད་པའི་ཐོག་ནས་ཨ་ནི་ཅིག་རྒྱུན་སྐྱོང་གནང་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་ཡོད། གཙོ་བོ་དེ་ད་གཞན་ཕན་གྱི་བློ་དེ་བསམ་བློ་གཙོ་བོ་བཟུང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་དྲན་གྱི་ཡོད། ཡང་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་དེ་ཚང་མས་གི་སོ་སོ་ངོས་ནས་ད་རེ་སྐུལ་ཞུ་ཡ་འདུག་ཟེར་བཞིན་ཡིན། ཨ་ནི་ད་ལྟའི་འདི་ལ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཞབས་པད། What's your advice for the other people? I would just, you know, tell people to keep helping community animals, be it cats, dogs, or stray bulls. If they can just feed them or give them shelter, and this is a very big contribution to the society. Not to neglect them, help them by feeding them, but feeding them and allowing us, helping us by vaccinating and getting them sterilized, informing us if the animal is injured, because these all things will actually help in making the life of animal in this community, in Dharamshala, be it Upper Dharamshala, Lower Dharamshala, better. Yes. Thank you. ང་ཉི་མ་ཞིག་ན་སྲིད་ཀྱི་རེད། ཤི་སྲིད་ཀྱི་རེད། ཡང་ང་ལ་མིང་འདོན་བྱས་ནས་ངའི་ཚབ་དེ་འདྲའི་བྱམས་དང་སྙིང་རྗེ་བྱེད་མཁན་གྱི་དེ་ཁྱི་དེ་ཚོ་ལ་ཡག་པོ་བྱེད་མཁན་ཅིག་ཡོད་ན་ཅིག་གསར་པ་ཐོན་གྱི་རེད་བསམ་ནས། ད་ང་མཚམས་དེ་ལ་རྐང་པ་དེ་མང་པོ་ན་གི་འདུག་དེ་ཡང་སེམས་ཤུགས་ཆག་གི་འདུག་ཨ་ནི་ང་ཚོ་སུ་དང་སུ་ཡིན་ན་སྐྱེས་པའི་ཉི་མ་ཤི་རྒྱུ་རེད། རེད་བ་ལ། ཨ་ནི་ཤི་བའི་ཉིན་མོ་དེ་སྡིག་པ་དང་དགེ་བ་མ་གཏོགས་ཁྱེར་ནས་འགྲོ་ཡ་མི་འདུག་ག་ད་དེ་ང་དགེ་བ་བསམ་ནས་ང་རང་ཤི་དུས་ཕན་གྱི་རེད་བསམ་ནས་བྱེད་ཀྱི་མེད་ད། ང་ཁ་ཡོད་ལག་ཡོད་ཀྱི་ཁོ་ལ་སྲོག་ཡོད་རེད། ཁོ་ལ་བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། ད་སེམས་ཅན་ཁྱི་ཡག་ག་ཅིག་ཡིན་ན་ནི་མི་དེ་ཚོ་གི་ཉར། ཁྱི་ཕྲུག་སྐྱེ། ཁ་ལག་ཡག་པོ་སྤྲད། ཁྱི་ཕྲུག་སྐྱེ། ཁྱི་ཕྲུག་བཙོང་། བྱམས་པོ་བྱས་ཉར་དགོས་རེད། བ་ཕྱུགས་ཅིག་ཡིན་ན་ནི་མི་དེ་ཚོ་ཡག་པོ་བྱས་ནས་ཉར་དགོས་རེད། འོ་མ་བཙོང་ཡས་ཡོད་རེད། པེ་པེ་སྐྱེ་ཡས་ཡོད་རེད། ཨོ་ད་བྱ་དེ་ཡིན་ན་ད་ག་ནང་བཞིན་མི་ལ་ཁེ་ཕན་ཡོད་ཀྱོག་དེ་མི་གིས་ཡག་པོ་བྱས་ནས་ཉར་གི་འདུག་ཨ། ད་ཁྱི་སྤང་ཁྱི་དེ་ཚོ་ལ་སྙིང་རྗེ། མི་ལ་ཕན་ཐོགས་ཡས་ཅི་ག་ཡོད་མ་རེད། ད་གིན་ཨམ་ཆི་ལགས་ཀྱིས་གསུངས་ས་ད་ག་ནང་བཞིན་རེད། ང་རང་གི་སེམས་ལ་ཁྱི་སྟངས་ད་ག་རང་ཡིན། ད་དེ་ལ་བས་ཚོ་དགོང་དྲག་དེ་པ་དེ་ན་ཕར་རྒྱུག་མ་འགྲོ་ན་རྒྱུག་པ་རག་གི་འདུག་མཐའ་མའི་མ་འགྲོ་ན་ཆུ་ཅིག་ལས་མེད་ན་ཤོད་དེ་འདྲ་བྱས། ཨ་ནི་ང་མིག་གིས་མཐོང་ར་ང་དཔེ་མ་སྲིད་སེམས་པ་ལ་དཔེ་མ་སྲིད་སེམས་ལ་དཀའ་ངལ་འདུག་དངོས་གནས། ད་མི་གི་ཁང་པ་རེད། མི་གི་དགོང་དྲག་རེད། ངས་དེ་འདྲ་བྱས་ནས་ཟེར་ན་ང་ལ་འཁྲུག་པ་ཁོ་ར་མང་པོ་ཀྱང་བཀའ་བཀྱོན་བཏང་མཁན་ཡོང་གི་འདུག་ཡིན་ནའི་གི་ཕར་དགོངས་དག་ཞུ་གི་ཡོད། བཀའ་བཀྱོན་བཏང་དུས་དགོངས་དག་དེ་ཁ་ལག་མ་སྤྲད། ང་ཚོ་དེ་བཙོག་པ་བཟོ་གི་འདུག་ཨ་མ་ཁྱི་ཉར་ནས་དྲི་མ་ཁ་གི་འདུག་མང་པོ་བཤད་མཁན་ཡོད་ང་ལ། ཨ་ནི་ང་རང་གཙང་མ་བཟོ་གང་ཐུབ་པ་དེ་བཟོས། དེ་ནས་ཚུར་འཁྲུག་པ་བརྒྱབ་ན་ཕར་འཁྲུག་པ་བརྒྱབ་ན། ད་གང་ལྟར་ཁོ་མི་རེད། འཁྲུག་པ་བརྒྱབ་སའི་མི་དེ་དང་ང་གཉིས་གཉིས་ཆ་མི་རེད། ཁོས་གཅིག་ཟེར་ན་ངས་གཅིག་ཟེར་གི་རེད། འགྲིག་གི་རེད། མཐའ་མ་དེ་ང་ལ་ཁོང་ཁྲོ་ཟ་ནས། ང་ལ་ཁོང་ཁྲོ་ཟ། ང་ལ་ལན་པོ་རྒྱག་མ་ཐུབ་ན་སང་ཉིན་གནངས་ཉིན་དེ་ཁྱི་དེ་ཚོ་ལ་སྡུག་པ་བྱས་ནས་བསྡད་རུ་བཅུག་གི་མ་རེད། ཁ་ལག་སྤྲད་རུ་བཅུག་གི་མ་རེད་བསམ་ནས་ཕར་ཕྱོགས་ལ་དགོངས་དག་ཁོ་གིས་ང་ཚོ་ཚང་མ་སྙིང་རྗེ། གྲོད་ཁོག་གཅིག་པ་ཡོད་རེད། འདི་ཚོའི་ལྟོ་གོས་ཡོད་རེད། ཨེ་འདྲས་མ་ཟེར་ཨ། སྐུ་མཁྱེན། བཙོག་པ་ཟ་ན་ང་རང་གིས་གཙང་མ་བཟོ་དགོས་ཟེར་བྱས་ནས་ཨེ་འདྲས་ལབ་ཀྱི་ཡོད་ང་། ཨ་མ། ཨ་ནི་གྲོང་གསེབ་པ་གིས་ཞིང་ཁ་བཅག་གི་འདུག་ཟེར་བཀའ་བཀྱོན་བཏང་གི་འདུག་དཀོན་མཆོག་གསུམ། ང་ཚོ་གྲོང་གསེབ་པ་ལ་ལབ་ཀྱི་ཡོད། ང་རང་རྒན་པ་ཡིན་པའི་ཆ་ནས། ད་ཁྱེད་རང་ལ་ཞིང་ཁ་འདི་ནས་འདི་བར་དུ་བཅག་འདུག་ཁག་མེད་ཟེར་གྱི་ཡོད། ཡིན་ནའི་དེ་ལ་འབྲུ་དོ་པོ་གསུམ་གྱི་གྱོང་ཁྱེད་རང་ལ་ཡོད་ན། དཀོན་མཆོག་གསུམ་གྱིས་དེ་ཚོ་གི་སྨོན་ལམ་བརྒྱབ་ནས་ཁྱེད་རང་ལ་འབྲུ་དོ་པོ་དྲུག་ཐེབས་པ་གནང་གི་རེད་ཟེར། སྐུ་མཁྱེན་ཨེ་འདྲས་མ་ཟེར་རོགས་བྱེད་ཡ་ཟེར་བྱས་ན་ཁ་ཤས་མིའི་སེམས་པ་གྲོང་གསེབ་པ་ཁ་ཤས་རྡོ་དེ་འདྲའི་དེ་ཤ་རྡོ་ཁེལ་ཡོང་གི་འདུག་ངས་ཨེ་འདྲས་ལབ་ང་ངུས་ཤེས་ར། ཨ་ནི་དོར་བྱས་བཞག་གི་འདུག་ཨ་ནི་ རྡོ་དེ་ཚོ་མར་གཡུག་ཅིག་མི་ལ་བཤད་ན་བཤད་ད་འདུག་དེ་ཡིན་ན་ང་ཚོ་ཅིག་ད་ག་རེ་ལབ་དགོས་རེད། ཁོ་ཚོ་སོ་སོ་འདུག་གཞན་སྤྱི་ཚོགས་དངོས་གནས་དྲང་གནས་བལྟས་ཚེ་ང་ཚོ་དཀོན་མཆོག་གསུམ་གསུང་ཆོས་འདུག་ཟེར་ན་རྒྱུགས་འགྲོ་དགོས་རེད། རྒྱལ་བ་རིན་པོ་ཆེ་མཇལ་ན་རྒྱུགས་འགྲོ་དགོས་རེད། རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་གསུང་གི་དེ་བྱམས་དང་སྙིང་རྗེ། བྱམས་དང་སྙིང་རྗེ་དྲང་པོ་བྱེད་དེ་གལ་ཆེ་ཤོས་ཡིན་གསུང་གི་འདུག་སྐྱབས་མེད་མགོན་མེད་ལ་ཡག་པོ་བྱེད་གསུང་གི་འདུག་ད་སྐུ་མདུན་གྱིས་དངོས་གནས། འདི་གས་དེ་ང་རང་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ཞལ་རས་མཇལ་དུས་ག་དུས་ཡིན་ན་ང་དེ་སྨོན་ལམ་ད་ག་རང་རྒྱག་གི་ཡོད། ངས་ཀྱི་དངོས་གནས་གཞན་པ་ངའི་སྤྱི་ཚོགས་ནང་ལ་བག་ཆགས་ག་གེ་ཞུ་ཡས་ཀྱི་ང་ལ་ནུས་པ་དང་ཤག་ཏི་མི་འདུག་ད་ངས་ཀྱི་མི་ཚེ་ལྷག་མ་འདི་ང་ལོ་28འགྲོ་སོང་། ལྡི་ལི་བསྡད་དུས་ནས་བྱས་ནས་འདི་འདྲ་བྱས་ནས་ད་ང་རྒན་གོག་ཆགས། འདི་ནས་ཡར་རྡ་རམ་ས་ལ་བེད་སྐོར་སྤོས་ཤིང་སྤོས། ཨ་ནི་ད་ང་མི་ཚེ་ལྷག་མ་དེ་ང་དངོས་གནས་དྲང་གནས་ངས་གཞན་པ་བྱེད་མ་ཐུབ་ན་ང་ཁྱི་སྐྱབས་མེད་མགོན་མེད་དེ་ཁྱི་ལྟ་མཁན་མེད་ཀྱོག་དེ་ཁྱི་བསྡད་ས་མེད་ཀྱོག་ཁྱི་ནད་པ་ཁྱི་སྤུ་གུ་མང་པོ་སྐྱེས་ཀྱོག་གཤག་བཅོས་བཏང་ཡས་སྤུ་གུ་གཡུག་ནས་བཞག་ཀྱོག་ཡར་འགྲོ་གི་ངའི་སྒོ་འགྲམ་ལ་དགུན་ཁ་སྤྱི་ཟླ་12ནང་ལ་བས་ཤུ་གམ་ནང་ལ་མི་དེ་ཚོ་གི་ཨེ་འདྲ་བྱས་ཁྱི་ཕྲུག་མིག་བེ་ལ་མ་བེ་ལ་ཨེ་འདྲ་བྱས་ནས་སྒོ་འགྲམ་གེ་ཊི་ལ་བཞག་བཞག་གི་འདུག་ཨ་ནི་ཞོགས་ཀས་མཐོང་ར། ནི་མི་ཡོང་མཁན་ནི་སུ་ཡིན་ཧ་གོ་གི་མ་རེད། ཨ་མ་དེ་དང་ཁ་བྲལ། ཨ་ཙི་སེམས་པ་སྐྱོ་པོ་བས་ནག་རོ་བས་དེ་འདྲས་གཡུག་བཞག་དུས་ཡང་སྙིང་རྗེ་གི་འདུག་ཨེ་ཡ་གི་རེད་ཡ་གི་རེད། ད་ང་རང་གི་ཁང་པ་ཁོ་རང་ཡན་ཡོད་ལ་ཁྱི་50 60ང་རང་ནང་ལ་ཡོད། ཁྱི་50 60། དེ་ང་ད་ཤོད་དེ་ནི་མ་ཚོ་བདུན་ལ་ཁ་ལག་དེ་ག་འགྲོ་གི་ཡོད། ང་ཕྱི་ལོགས་ལ་དུས་ཅིག་ང་རང་ནང་རང་ལ་ཁྱི་50 60ཨ་རང་བྱས་ནས་ཡོད། ད་དེ་གས་ཀྱི་རྒྱགས་པ་བྱིང་བ་བཏང་གི་རེད། སྐད་རྒྱག་གི་རེད། གྲོང་པ་ཁྱིམ་མཚེས་ཀྱི་བཀའ་བཀྱོན་བཏང་གི་རེད། ཨ་མ་ཨ་མ་དེ་གས་ཁྱི་ཅིག་ཉར་ཁྱི་ཅིག་ཉར་ང་ཚོ་གཉིད་ལོག་བཅུག་གི་མི་འདུག་ཟེར་གི་འདུག་ཡིན་ནའི་ངའི་ཁྱིམ་མཚེས་ཡག་པོ་ཡོད། པས་མིག་ཏུ་ང་ནི་ང་ལ་སྡུག་ཅག་ཟེར་གི་མི་འདུག་ད་ང་ལ་ལབ་ན་ངས་ཁྱི་གི་རྒྱབ་རྩ་བྱེད་འོ་ར། འོ་དེ་ཅན་ཁྱིམ་མཚེས་ཡག་པོ་ཡིན་དངོས་གནས་ཁྱོད་ནི་དེ་ཟེར་གི་མི་འདུག་འོ་དེ་འདྲ་རེད། ད་ང་རང་གི་བསམ་ཚུལ་ད་དེ་ང་ད་མིག་བཙུམ་ནས་དུར་ཁྲོད་ལ་མར་འགྲོ་དུས་ཟེར་ན་ཨ་ཞང་རྩ་ལ་འགྲོ་དུས་ང་སྤུ་གུ་ཁྲིད་ཡས་མི་འདུག་གྲོགས་བཟའ་ཚང་ཁྲིད་ཡས་མི་འདུག་སུ་གང་ཁྲིད་ནས་འགྲོ་ཡས་མི་འདུག་ཨ། ད་ང་རང་སྡིག་པ་དང་དགེ་བ་དེ་གས་ཡོད་རེད། ང་དེ་ཚོ་ལ་ང་ཁྱི་དེ་ཚོ་ལ་ང་དཔེ་ཤི་ཤི་བར་དུ་རྐང་པ་དྲུད་དགོས་བྱུང་ནས་ང་དྲུད་ནས་ཡག་པོ་བྱེད་དགོས་བསམ་པའི་གི་དེ་ཡོད། ཡིན་ནའི་གས་ཏོག་ཙམ་ད་ག་རེ་ཟེར་ལོ་ནས་ལོ་དེ་འདྲས་མ་ལས་ཀ་མེད་དུས་དེ་འདི་ཏོག་ཙམ་དཀའ་ངལ་འདུག་ཡིན་ནའི་གས་དཀོན་མཆོག་གིས་ཡང་ཅིག་ད་ད་རེས་ལ་ཆ་བཞག་ན་དངོས་གནས་དྲང་གནས་དེ་ང་དགེ་བཤེས་ལགས་ལ་ཨེམ་ཆི་དགེ་བཤེས་ལགས་ལ་ངས་དང་ཤོས་ཐུགས་རྗེ་གནང་ཞུ་ཡས་ཡིན། ད་ལྟ་བར་དུ་དེ་འདྲས་ཀྱི་ཁུར་ལེན་དེ་གི་དེ་འདྲས་ཀྱི་ལས་འགུལ་སྤེལ་བྱེད་མཁན་སུ་གང་ངས་མཐོང་མ་སོང་བྱུང་མ་སོང་། ཨེམ་ཆི་དགེ་བཤེས་ལགས་ཀྱིས་དངོས་གནས་དྲང་གནས་དེ་འདྲས་བྱེད་པའི་ད་ག་རེ་ཞུ་དགོས་རེད། དེ་འདྲས་འཆར་གཞི་བཞེས་གནང་། ཨ་ནི་རིན་པོ་ཆེ་ལ་བཀའ་འདྲི་ཞུས། ཨ་ནི་རིན་པོ་ཆེ་གིས་ཡག་པོ་འདུག་གསུངས། ཨ་ནི་དགེ་བཤེས་ལགས་དང་རིན་པོ་ཆེ་རྣམ་པ་གཉིས་ལ་ཐུགས་རྗེ་ཆེ་ཞུ་བ་ཡིན། དེ་འདྲ་བྱས་ནས་ད་ང་བྱས་ནས་ང་དེ་འདྲ་གི་ཡུལ་ཤེས་པ་དང་ང་ཡང་ངོམ་དེ་འདྲ་བྱས་པ་མེད། ཡིན་ནའི་ང་ཚོ་དངོས་གནས་དྲང་གནས་ད་ད་ཆ་ག་རེ་ཡིན་ནའི་གི་ཚང་མ་མི་གང་ག་ལ་ཆ་རྐྱེན་ཡག་ཐག་ཆོད་ཡོད་རེད། ཏིག་ཙམ་མ་རང་གི་ཐོག་རྐྱང་རྐྱང་ལ་མ་ལྟ་བ་བྱས་མ་མ་ལ་ཏོག་ཙམ་ལྟ་བྱས་བྱམས་དང་སྙིང་རྗེ་སྒོམ་ནས་གནང་རོགས་གནང་ཟེར། ཨོ་དེ་ང་སྨོན་ལམ་ཡིན། སྙིང་རྗེ་སྒོམ་རོགས་གནང་ཟེར། སྙིང་རྗེ་གི་འདུག་དེ་ཚོ་ལ་བྱམས་དང་སྙིང་རྗེ་སྒོམ་ནས་ཚང་མ་གཅིག་པ་རེད། སེམས་ཅན་འབུ་སྲིན་ཡིན་ནའི་རེད། ཁྱི་ཡིན་ནའི་རེད། མི་ཡིན་ནའི་བདེ་བ་འདོད་མཁན་སྡུག་བསྔལ་མི་འདོད་མཁན་རྐྱང་རྐྱང་རེད། དེ་གའི་ལས་འགུལ་གྱི་བྱམས་དང་སྙིང་རྗེ་ལ་སེམས་ཚང་མས་ཀྱི་ང་ནང་བཞིན་ཅིག་གནང་རོགས་གནང་ཟེར་ང་དེ་འདྲ་ཅིག་འབོད་སྐུལ་ཞུ་ཡས་ཡིན་ལ། དངོས་གནས་ང་ད་ལོ་ཆེན་པོ་རེད། ང་རང་མཚམས་ཅིག་ལ་ང་ཧོབ་དེ་འདྲ་བོ་ཞིག་བཙལ་ན་ཤི་སོང་ན་ངའི་སྒོ་འགྲམ་གྱི་འདི་ནང་གི་འདི་ཚོ་ག་འདྲས་བྱེད་དགོས་རེད་བསམ་ནས་ང་འདི་ག་ཚོད་ཁྲག་ཤེད་འཕར་གྱི་འདུག་ང་ཡང་མཚམས་ཅིག་ལ་བསམ་ན་ད་ང་རང་ཡོད་ཤུགས་ཡག་པོ་བྱས་ཏེ་མེད་ན་གང་བྱེད་ཟེར། ང་རང་ང་རང་བཤད། ང་རང་ང་རང་སེམས་གསོ་དང་འདྲ་མ་འདྲ་བྱེད་དགོས་དེ་འདི་འདྲས་ཐུག་གི་འདུག་ང་མིག་ཆུ་འདི་ད་ག་ཟེ་མེད་ན་ང་སེམས་འདི་ནི་སྐད་ཆ་བཤད་མ་འདོད་ན་ང་ཕི་ལིང་དཔེ་འདུག་སེམས་པ་འདི་ན་ཚ་འདུག་ང་། ཨོ་དེ་འདྲས་རེད་ལ། ཨ་ནི་རིན་པོ་ཆེ་ལ་དམིགས་བསལ་གྱི་ཐུགས་རྗེ་གནང་ཞུ་ཡ་ཡིན། དངོས་གནས། ཨ་ཅག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཅག་དེ་རིང་ད་བྱམས་བརྩེ་ཁ་ཡོད་ལག་ཡོད་དང་འབྲེལ་ནས་ང་ཚོ་སྨན་ཁང་གི་ཨ་ཅག་ལ་བྱ་དགའ་ཞིག་གནང་ཡོད་ར། འདི་ལ་ཨ་ཅག་གི་ཚོར་བ་ག་འདྲས་འདུག་ཨ་ཅག་ཚིག་ཁ་ཤས་ཤིག་ག་ནས་ལབ་ན་འགྲིག་ས་ར་ཨ་ཅག་ཚོར་བ་སྐྱིད་པོ་བྱུང་སོང་། ཡ་ཡ་ཨ་ཅག་ཨ་ནི་ཨ་ཅག་གིས་ད་མ་འོངས་པ་མི་དེ་ཚོ་ལ་ཁྱི་དང་འབྲེལ་བའི་བསླབ་བྱ་ཨ་ནི་ག་རེ་གནང་ཡོད་ཅིག་ལབ་རོགས་ཞུ་ད། བསླབ་བྱ་ལབ་ན་འདི་རེད། རྒྱ་གར་ཡིན་ནའི་རེད། བོད་པ་ཡིན་ནའི་རེད། ཁྱི་གཤག་བཅོས་མ་བཏང་མཁན་འགྲོ་ཡོད་ན་ང་ལ་ལན་བྱེད་རོགས་ཞུ་ད་ལབ་ཡ་ཡིན། ཨ་ནི་ང་ལ་ལན་བྱེད་ར། ཨ་ནི་ཊི་བེཊ་ཆེ་རི་ཊི་ཡིན་ནའི་རེད། དྷ་རམ་ས་ལ་ཨེ་ནི་མལ་རེ་སི་ཀིའུ་ཡིན་ནའི་རེད། ཁོང་ཚོ་ལ་ཨ་ནི་ཁྱི་གཤག་བཅོས་བཏང་རོགས་ཞུ་ད་ལབ་ཡ་ཡིན། ག་ལབ་ན་ཁྱི་གཤག་བཅོས་མ་བཏང་ན་སྤུ་གུ་མང་པོ་མང་པོ་སྐྱེས་བྱས་ར། ཨ་ནི་ཁ་ལག་སྤྲད་མ་ཐུབ། ཁྱི་དེ་ཚོ་ཤིང་ནགས་དཀྱིལ་ལ་ཁ་ལག་འཚོལ་ག་འགྲོ། ཨ་ནི་གཟིག་གིས་ཟ། ཨ་ནི་ཁྱི་ཁ་ཤས་ལྟོགས་ཤི་ནས་ཤི། ཁ་ཤས་ན་ནས་ཤི། ཨ་ནི་སྡུག་པོ་དཔེ་འོང་མྱོང་གི་འདུག་ཨ་ནི་ཁྱི་གཤག་བཅོས་བཏང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འོ་དེ་ལ་ནི་ཞུ་ཡ་ཡིན། ཡ་ཡ་ཅག་ཐུགས་རྗེ་གནང་། ལགས་ལགས། ཨོ་ཐུགས་རྗེ་གནང་། Sincere gratitude to our chief guest for sparing their valuable time and attend this event, and to all the supporters of Tibetan Sorig Lusung Clinic for enduring their commitment. On behalf of our clinic, I thank each and everyone for owner of this restaurant, Rinchena and Tilela, for preparing the venue and dinner setup. They were so kind that when we approached them with a proposal, they generously agreed to do without any charges. Thank you very much for your generosity. ད་རིང་གི་སྐུ་མགྲོན་གཙོ་བོ་དང་ནི་རིན་པོ་ཆེ་ལགས་ཡེ་ཤེས་ལགས། ཨོ་ཡ་དཔེ་ཡག་པོ་བྱས། ལགས་སོ། སྨན་ཁང་ལས་བྱེད། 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 ཤུ་ཤུ། ཤུ་ཤུ་མ་ར། མ་རེད་མ་རེད་མ་རེད། སྨན་ཁང་གི་ལས་བྱེད་པ་རྣམ་པ། རྒན་ལགས། རྒན་ལགས། ཨ་རེ། བྱམས་བརྩེ་སོགས་མཁོ་ཞིང་། དེ་ཡང་ཡང་དག་པ་ཞིག་རེད་ཅེས་གསུངས་སོང་། དེ་འདྲའི་བྱམས་བརྩེའི་ལས་དོན་དང་ཚོར་བའི་སྟོབས་ཤུགས་ནི་སྐྱེ་བོ་ཀུན་གྱི་ཡི་རངས་དང་བསྔགས་བརྗོད་ཀྱི་མེ་ཏོག་གཏོར་འོས་པ་ཞིག་མ་ཡིན་ནམ། ཨ་ནི་ཁྱེད་ཀྱིས་གཤག་བཅོས་མ་བཏང་གི་དེ་ཚོ་ཨེམ་ཆི་གཏུག་ཡོད་མ་རེད།